ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། བདུན་ཕྲག་འདིའི་བོད་གནས་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཁུལ་ཉིན་གྲངས་10ལྷག་གི་མཛད་འཕྲིན་ཁག་ལེགས་གྲུབ་བྱུང་འདུག་ཕྱི་ཚེས་15ཉིན་བོད་ནང་སྐུ་ལུས་མེར་སྲེག་བཏང་གནང་མཁན་འཕྲིན་ལས་རྣམ་རྒྱལ་ལགས་ཀྱི་སྤུན་མཆེད་རིན་བཟང་ལགས་རྒྱ་མིས་འཛིན་བཟུང་བྱས་བཞག་རྒྱ་ནག་གཞུང་གིས་བོད་ནག་ཆུ་སོག་རྫོང་ཁྲི་འདུ་ཡུལ་ཚོའི་དགེ་འདུན་པ་གཅིག་དང་མི་སྐྱ་གསུམ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཉི་ཧོང་ནང་གི་ཤིན་ཏོ་ཆོས་བརྒྱུད་ཚོགས་པ་དང་ཉི་ཧོང་གཙུག་ལག་སློབ་གྲྭ་ཆེན་མོ། ཉི་ཧོང་གསང་སྔགས་གཙུག་ལག་སློབ་གྲྭ་ཆེན་མོ་བཅས་ཚོགས་པ་གསུམ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཚེས་6ཉིན་ཉི་ཧོང་དུ་ཞབས་སོར་འཁོད་གནང་མཛད་དེ། ཕྱི་ཚེས་18ཉིན་ཉི་ཧོང་ནས་ཞལ་གྱེས་ཏེ་དེ་རིང་རྒྱ་གར་དུ་ཞབས་སོར་འཁོད་གནང་མཛད་འདུག་གོང་ས་མཆོག་གིས་ཟླ་བ་འདིའི་ཚེས་7ནས་བཟུང་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་དང་གྲོང་ཁྱེར་ཁྱོ་ཊོ། ཨོ་ས་ཀ་གཙོ་བོར་གྱུར་པའི་ས་གནས་ཁག་ཅིག་ནང་ཆིབས་བསྒྱུར་བསྐྱངས་རིང་། ཉི་ཧོང་གི་ཤིན་ཏོ་ཆོས་བརྒྱུད་ཀྱི་དགོན་པར་གནས་གཟིགས་དང་དད་ལྡན་ཆོས་ཞུ་བ་ཚོར་ཆོས་འབྲེལ་གསུང་ཆོས་དང་སོག་ཏོ་ཆོས་བརྒྱུད་ཀྱི་བླ་ཆེན་ཁག་དང་མཇལ་འཕྲད། ཉི་ཧོང་ནང་མཚོ་རླབས་ཀྱི་གོད་ཆག་ཕོག་པའི་འདས་པོ་ཚོའི་རྗེས་ཤུལ་ནང་མི་རྣམས་ལ་ཐུགས་སྨོན་གསོལ་འདེབས། ཡང་སློབ་ཕྲུག་ཚོར་ཡ་རབས་བཟང་སྤྱོད་དང་འབྲེལ་བའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་པ། དེ་བཞིན་སེམས་དང་སྲོག་གི་གྲོས་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ཡང་ཁ་སང་ཕྱི་ཚེས་17ཉིན་མཐའ་མའི་མཛད་འཆར་གྱི་ཐོག་གོང་ས་མཆོག་གིས་རྒྱལ་ས་ཀྲོ་ཀྱོ་དུ་ཉི་ཧོང་དང་ཀོ་རི་ཡ། སོག་པོ། ཐའེ་ཝན་དང་རྒྱ་རིགས་ཆོས་ཞུ་བ་1200ཙམ་ལ་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་པའི་མཐའ་སྡོམ་དུ་གོང་ས་མཆོག་གིས། ད་རེས་ཉི་ཧོང་ནང་ཉིན་གྲངས་མང་པོ་བཞུགས་ཡུན་རིང་གྲོགས་པོ་རྙིང་པ་དང་གཞན་མང་པོ་མཇལ་འཕྲད་བྱུང་བར་ཐུགས་མཉེས་ཚོར་ཆེན་པོ་བྱུང་ཅེས་བཀའ་གནང་བ་དང་ཆབས་ཅིག་གོང་ས་མཆོག་གིས་བཀའ་ཁྲིད་གནང་བ་དེ་ཚོར་ཉི་ཧོང་མང་ཚོགས་ཀྱིས་དཔྱད་ཞིབ་གནང་སྟེ་ལག་ལེན་དུ་འཁེལ་བའི་བཀའ་སློབ་ལམ་སྟོན་གནང་འདུག་ཕྱི་ཚེས་15ཉིན་བོད་ཁམས་དཀར་མཛེས་ཁུལ་རྟའུ་རྫོང་དུ་བོད་དོན་ཆེད་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་ཕེབས་པའི་འཕྲིན་ལས་རྣམ་རྒྱལ་ལགས་ཀྱི་སྤུན་མཆེད་རིག་བཟང་ལགས་ཀྱིས་མེར་སྲེག་གི་སྐབས་པར་བརྒྱབ་ནས་ཕྱི་ཕྱོགས་ལ་བཏང་བའི་ཉེས་འཛུགས་འོག་རྒྱ་མིས་འཛིན་བཟུང་བྱས་བཞག་རང་ལོ་32ཡིན་པའི་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ཕྱི་ཚེས་15ཉིན་སྐུ་ལུས་མེར་སྲེག་བཏང་གནང་པའི་སྐབས་མེ་ཆེན་པོ་འབར་བཞིན་པའི་སྐབས། རྒྱང་ཐག་རིང་པོ་ནས་མི་ཁག་ཅིག་གིས་མཐོང་ནས་ཉེ་འཁོར་རྒྱུགས་ཡོང་པའི་སྐབས་སུ་འཕྲིན་ལས་རྣམ་རྒྱལ་ལགས་ཀྱི་སྤུན་རིག་བཟང་དེའི་ཉེ་འཁོར་དུ་ཡོད་སྟབས་མེར་སྲེག་བཏང་ས་དེར་འབྱོར་ནས་སྐུ་ཕུང་བདག་པོ་རྒྱབ་མཁན་གྱི་གྲས་སུ་ཡོད་པ་མ་ཟད། ཁོང་གིས་པར་བརྒྱབ་ནས་ཕྱི་ཕྱོགས་ལ་བཏང་བའི་ཉེས་མིང་འོག་ད་ཆ་འཛིན་བཟུང་བྱས་ཡོད་པའི་སྐོར། རྒྱ་གར་ནང་གནས་བཞུགས་ཆབ་སྲིད་བཙོན་པ་རྟའུ་བློ་བཟང་སྦྱིན་པ་ལགས་སུ་བོད་ནས་འབྲེལ་ཡོད་ཁག་ཅིག་གིས་གསུངས་པ་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་། དེ་བཞིན་ཕྱི་ཚེས་15ཉིན་གུང་ཐང་དགོན་པ་ནས་འདས་པོ་འཕྲིན་ལས་རྣམ་རྒྱལ་ལགས་ཀྱི་སྐུ་ཕུང་ནང་མིར་རྩིས་སྤྲོད་གནང་བའི་རྗེས། རྟའུ་ཁུལ་གྱི་རྒྱ་གཞུང་གི་ལས་བྱེད་ཁག་ཅིག་འདས་པོའི་ཁྱིམ་ཚང་གི་ནང་ཡོང་ནས་རང་ལུས་མེར་སྲེག་གཏོང་དགོས་དོན་ཇི་ཡིན་དྲི་རྩད་བྱས་པར་ནང་མི་ཚོས། འཕྲིན་ལས་རྣམ་རྒྱལ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དེ་རྟའུ་རྫོང་གི་ནང་རྒྱ་མིས་དམ་དྲག་བྱེད་ཀྱི་ཡོད་པའི་སྐད་ཆ་དུས་རྒྱུན་དུ་ནས་འཕྲིན་ལས་རྣམ་རྒྱལ་གྱིས་བཤད་མྱོང་ཡོད་པ་བཞིན། རང་དབང་མེད་པའི་རྟགས་དེ་ད་རེས་རང་ལུས་མེར་སྲེག་བཏང་བ་དེ་རེད་ཅེས་ལན་འདེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་ད་རིང་རེས་གཟའ་པ་སངས་ཉིན་ཆོས་རིག་ལས་ཁུངས་ཀྱིས་སྤྱིར་ཉེ་དུས་བོད་ནང་སྐུ་ལུས་མེར་སྲེག་གནང་མཁན་འབའ་ཐང་ཁུལ་གྱི་བཙུན་མ་སྒྲོལ་མ་ལགས་དང་རྟའུ་འཕྲིན་ལས་རྣམ་རྒྱལ་ལགས་གཙོས། ད་བར་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་ཞུ་སླད་ཕྱེད་ཡོལ་ཆུ་ཚོད་4པ་ནས་ལས་ཁུངས་ཁག་སྒོ་བསྐྱོན་ཏེ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་ཚོགས་གནང་འདུག་ཉེ་དུས་ཕྱི་ཟླ་3པའི་ཚེས་29ཉིན་བོད་ཁམས་འབའ་ཐང་དུ་བཙུན་མ་སྒྲོལ་མ་ལགས་ཀྱི་སྐུ་ལུས་མེར་སྲེག་བཏང་སྟེ་ད་ལྟའི་ཆར་འཆི་གསོན་གྱི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད་པ་དང་། ཡང་ཕྱི་ཚེས་15ཉིན་དཀར་མཛེས་ཁུལ་རྟའུ་རྫོང་ཁོངས་གང་སར་ཤང་གི་ཉེ་འགྲམ་དུ་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་སྐུ་ལུས་མེར་སྲེག་བཏང་སྟེ་འདས་གྲོངས་ཕེབས་ཡོད་པའི་ཡིད་སྐྱོའི་གནས་ཚུལ་དེ་ཐོན་ཡོད་སྟབས། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྒྱུད་སྟོད་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་གཙོས་བོད་མི་དང་ཕྱི་རྒྱལ་བ་ཁྱོན་མི་གྲངས་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་འདུག་ཟླ་བ་འདིའི་ཚེས་6ཙམ་ལ་ནག་ཆུ་སོག་རྫོང་ཁྲི་འདུ་ཡུལ་ཚོའི་འབྲི་ཏ་དགོན་པའི་དགེ་འདུན་པ་བསྟན་གྲགས་ལགས་དང་མི་སྐྱ་ཕུར་བུ་ལགས་གཉིས་རྒྱ་ནག་གཞུང་གིས་ཁྲི་འདུ་ཡུལ་ཚོ་ནས་འཛིན་བཟུང་གིས་སོག་རྫོང་དུ་ཁྲིད་ཡོད་པ་དང་། དེ་བཞིན་སོག་རྫོང་ཁྲི་འདུ་ཡུལ་ཚོའི་གྲོང་ཚོ་བཞི་པའི་འགོ་ཁྲིད་ཁྲི་འདུལ་ལགས་དང་ཟླ་གྲགས་ལགས་གཉིས་རྒྱ་ནག་གཞུང་གིས་ནག་ཆུ་ནས་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་པའི་སྐོར་གནས་ཚུལ་དེ་རྒྱུས་ལོན་གནང་མཁན་བཙན་བྱོལ་ནང་ཡོད་པའི་རིན་ཆེན་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་ཁོང་གིས་གསུངས་ན། དེ་སྔོན་ས་ཁུལ་དེའི་ལྕགས་ཟམ་ཟམ་པའི་ཐོག་བོད་རང་བཙན་གྱི་སྦྱར་ཡིག་སྦྱར་བའི་དོགས་གཞིའི་འོག་འབྲི་ཏ་དགོན་པའི་དགེ་འདུན་པ་མང་པོ་ཞིག་རྒྱ་གཞུང་གིས་འཛིན་བཟུང་བྱས་པ་ལྟར། དགེ་འདུན་པ་བསྟན་གྲགས་ལགས་ཀྱང་དོགས་གཞི་དེའི་འོག་འཛིན་བཟུང་བྱས་པ་ཞིག་ལས། དེ་མིན་མི་སྐྱ་གསུམ་པོ་དེ་རྣམས་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ཁ་གསལ་ཤེས་རྟོགས་བྱུང་མེད་པ་རེད། དགེ་འདུན་པ་བསྟན་གྲགས་ལགས་དང་མི་སྐྱ་ཕུར་བུ་ལགས་གཞན་བོད་མི་རབ་གསལ་ཞུ་བ་ཁོང་གསུམ་གྱིས་དེ་སྔོན་2012ལོའི་ཟླ་བ་4པའི་ནང་རྒྱ་ནག་གཞུང་གིས་འབྲི་ཏ་དགོན་པར་མངགས་གཏོང་བྱས་པའི་ལས་བྱེད་པ་ཚོའི་སྡོད་ཁང་གི་སྒོ་བྱང་བཅག་གཏོར་བྱེད་མཁན་ཡིན་པའི་ དོགས་གཞིའི་འོག་འཇུ་བཟུང་བྱེད་མྱོང་ཡོད་པ་དང་། ཁོང་གསུམ་བདུན་ཕྲག་གཅིག་མ་ཟིན་ཙམ་གྱི་རིང་བཀག་ཉར་གྱིས་གློད་གྲོལ་བཏང་བའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་པའི་སྐོར། ས་གནས་ནས་ནོར་བུ་དགྲ་འདུལ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་དེ་རིང་ཕྱི་ཚེས་18་སྟེ་རེས་གཟའ་པ་སངས་ཀྱི་ཉིན་མོ་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་ཌ་གཉིས་ཀྱི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ཞོ་ཤུགས་མཚོ་ངོས་སུ་དེའི་ཉི་མ་གསུམ་གྱི་རིང་ལ་སྐོང་ཚོགས་བྱེད་ཀྱི་ཡོད་པ་དང་། ད་རེས་གལ་གནད་ཆེ་བའི་རྒྱལ་ཡོངས་ཚོགས་ཆེན་འདིའི་ཐོག་ཏུ་སྐུ་མགྲོན་གྱི་གཙོ་བོ་ཨོ་སི་ཀྲོ་ལི་ཡ་དང་ཤར་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ནང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དེ་བཅས་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་གཙོས་པའི་དེ་བཅས་ལས་ཁུངས་ཀྱི་ལས་བྱེད་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལས་ཐོག་པ་སྒྲོལ་དཀར་ཤག་ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནེ་རྒྱལ་དང་། ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཁག་གི་ཚོགས་གཙོ་དང་། རྒྱུན་ལས་སྐུ་ཚབ་སོགས་ས་གནས་བོད་མི་ཁྱོན་མི་གྲངས་200་མ་ཟིན་ཙམ་ཞིག་མཉམ་ཞུགས་གནང་སྟེ། ད་རིང་གི་ཚོགས་འདུ་འདི་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུ་དབུ་འཛུགས་ཀྱི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་ཞུ་དང་བཅས། ད་བར་འདས་གྲོངས་སུ་སོང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་མྱ་ངན་རྗེས་དྲན་གྱི་ཐོག་ནས་མཛད་སྒོ་དེ་དབུ་འཛུགས་གནང་སོང་། ད་རིང་མཛད་སྒོ་འདིའི་ཐོག་ཏུ་ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནེ་རྒྱལ་ལགས་ནས་ད་རིང་གི་ཚོགས་ཆེན་འདི་གལ་ཆེ་ཡིན་པའི་ངོ་སྤྲོད་དང་སྦྲགས། རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་སྙན་སེང་ཞིག་གནང་སོང་བས་མ་ཚད། སྐུ་མགྲོན་གྱི་གཙོ་བོ་སྐུ་ངོ་དྭགས་པོ་བསོད་ནམས་ལགས་ནས་གཙོ་བོ་ཆེ་ཤོས་དེ་ང་ཚོ་བོད་མི་ཚོ་རྒྱལ་ཁབ་མང་པོ་ཞིག་ནང་སྐྱབས་བཅོལ་དུ་སླེབས་ཡོད་པ་དེ་དྲན་པ་མ་བརྗེད་པ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ཡང་སྐུ་ངོ་མཆོག་ནས་བཀའ་སློབ་གནང་དོན་ལ། ག་ཅི་ནས་ང་ཚོ་ཕ་མ་བཙན་བྱོལ་སླེབས་རེད། དེ་དགོངས་པ་བཞེས་བྱས། ད་དུང་སྐུ་ངོ་མཆོག་གིས་ཉེ་ཆར་དོལ་རྒྱལ་ཚོགས་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་དོལ་རྒྱལ་བསྟེན་མཁན་ཚོ་ལ་ཆོས་དད་རང་དབང་མ་སྤྲད་པ་དང་། བོད་གཞུང་གིས་ཐོབ་ཐང་སྤྲད་ཤེས་མེད་པ་སོགས་གང་བཤད་ཡོད་པ་དེ་ཚོ་རྫུན་མ་ཡིན་པའི་སྐོར་ཡང་ཁོང་གིས་མུ་མཐུད་ནས་ངོ་སྤྲོད་བྱས་དོན་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དོལ་རྒྱལ་བསྟེན་མཁན་གྱི་ཕྲུ་གུ་ཡ་ག་ཟེར་ད་དབྱེ་འབྱེད་བྱས་ནས་སློབ་གྲྭ་ནས་ཕུད་པ། ལས་བྱེད་ནས་ཕུད་པ། སྒྲིག་འཛུགས་ནས་ཕུད་པ་སུ་ལ་བྱུང་ཡོད་མ་རེད། ད་ལྟ་ལོ་རྒྱུས་ནང་། ལྷག་པར་དུ་ད་ལྟའི་ཆར་ཨོ་སི་ཀྲོ་ལི་ཡ་ནང་དོལ་རྒྱལ་བསྟེན་མཁན་དམིགས་བསལ་དོད་པོ་ཞིག་ནས་མེད་པ་དེ་ང་ཚོ་བོད་མི་ཚོའི་གཟི་བརྗིད་ཞིག་དང་། མ་འོངས་པར་ཡང་དེ་འདྲ་གི་ཐོག་ལ་བོད་མི་ཚོས་དོ་སྣང་ཆེན་པོ་གནང་དགོས་པའི་སྐོར་བཀའ་སློབ་ལམ་སྟོན་གནང་སོང་། ཚོགས་ཆེན་འདི་ཉིད་དེའི་ལོ་ངོ་གཉིས་ཀྱི་རིང་ལ་ཐེངས་གཅིག་འཚོགས་རྒྱུ་དང་། ད་རིང་གི་ཚོགས་ཆེན་འདིའི་ཐོག་ཏུ་ཨོ་སི་ཀྲོ་ལི་ཡའི་མངའ་སྡེ་ཁག་དྲུག་ཙམ་གྱི་ནང་ནས་བོད་རིགས་འཐུས་ཚབ་ཁག་མཉམ་ཞུགས་གནང་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཀར་མཛེས་ནོར་བུ་དགྲ་འདུལ་གྱིས་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནས། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འཛིན་སྐྱོང་འགྲོ་གྲོན་ཁག་རོགས་ཚོགས་ནས་མུ་མཐུད་གནང་རྒྱུ་མིན་པའི་ཐག་གཅོད་གནང་བར་བརྟེན། ད་ཕྱིན་ལས་གཞི་ཁག་བཀའ་ཤག་ནས་ཐད་ཀར་ལག་བསྟར་གནང་རྒྱུ་ཐུགས་གཏན་འཁེལ་ཡོད་ན་ཡང་། ལྡི་ལིར་ཡོད་པའི་འབྲེལ་ཡོད་ལས་ཁུངས་སྒོ་སྐྱོན་དགོས་ཆགས་ཀྱི་ཡོད་ས་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་ནང་། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་འཆར་གང་ཡོད་པ་དེ། ལས་ཁུངས་མི་དགོས་པའི་ཐོག་འཛིན་སྐྱོང་བཀའ་ཤག་དང་། འཇར་མ་ནིར་རྟེན་གཞི་གནང་བའི་ཧྥེ་ཌི་རིག་ནིའུ་མན་ཐེབས་རྩའི་དབར་སླད་ཕྱིན་ཐད་ཀར་འབྲེལ་བ་གནང་སྟེ། ལས་དོན་ཁག་མུ་མཐུད་བཀའ་ཤག་གིས་ལག་བསྟར་གནང་རྒྱུའི་གནས་སྟངས་གསར་པ་ཞིག་ཆགས་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག་མ་འོངས་པའི་གནས་སྟངས་ཀྱི་ཐོག་གལ་ཆེ་ཤོས་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གྲོས་ཚོགས་འཐུས་མི་དང་འབྲེལ་བ་གནང་ཡག་དེ་མིན་ལྡི་ལིར་ཚོགས་འདུ་སྐོང་ཚོགས་གནང་ཡག་གི་ཐོག་ཁྱད་པར་འགྲོ་སྲིད་ཀྱང་། སྐབས་བསྟུན་གནས་སྟངས་ལ་གཞིགས་པའི་འཛིན་སྐྱོང་བཀའ་ཤག་གིས་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་ནང་དེ་དང་འབྲེལ་བའི་ལས་གཞི་རྒྱ་ཆེ་རུ་གཏོང་གནང་དགོས་མིན་ནམ། ཡང་ན་འཕགས་བོད་འབྲེལ་མཐུད་ལས་ཁང་གི་ནང་གྲོས་ཚོགས་ཀྱི་འཐུས་མིར་འབྲེལ་བ་གནང་མཁན་གྱི་ལས་བྱེད་གསར་པ་བསྐོ་གཞག་གནང་དགོས་མིན་སོགས་ཀྱི་ཐད་འཛིན་སྐྱོང་བཀའ་ཤག་གིས་གཟིགས་དགོས་པ་དང་། སྤྱི་འཐུས་ལྷན་ཚོགས་ནས་ཀྱང་དེའི་ཐད་གཟིགས་དགོས་ཆགས་རྒྱུ་ཡིན་པའི་སྐོར་གསུངས་བཞག་ཕྱི་ཚེས་16་ཉིན་བཀའ་ཤག་གི་ཚོགས་ཁང་ནང་འབྲེལ་ཡོད་སྲི་ཞུའི་ལས་བྱེད་པ་དང་ཉམས་ཞིབ་པ། དེ་བཞིན་གསར་འགོད་པ་བཅས་ཁྱོན་མི་གྲངས་30་བརྒལ་བའི་འདུ་འཛོམས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། tibetpolicy.net་ཅེས་བོད་ཡིག་དང་དབྱིན་ཡིག་གི་ཐོག་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱ་གསར་པ་དང་། ད་ལྟའི་བོད་ནང་གི་དབང་འཛིན་པ། ཁུལ་དང་གྲོང་ཁྱེར་ནས་ལྗོངས་དང་ཞིང་ཆེན་རིམ་པ་བར་གྱི་དཔོན་རིགས་ངོ་སྤྲོད་ཀྱི་དཔེ་དེབ་དབུ་འབྱེད་གནང་འདུག་དྲ་རྒྱ་དབུ་འབྱེད་ཀྱི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་དོན། རྒྱ་ནག་གཞུང་གིས་ཨ་སྒོར་ཐེར་འབུམ་མང་པོའི་འགྲོ་སོང་བཏང་ནས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དང་རྫུན་གཏམ། ལྷག་པར་རང་ལུས་མེར་སྲེག་སྐོར་འཁྱོག་བཤད་ཀྱི་དྲིལ་བསྒྲགས་རྒྱ་ཆེ་བྱས་དང་བྱེད་མུས་ཡིན་སྟབས། དྲ་རྒྱ་འདི་བརྒྱུད་བོད་དོན་དང་ལྷག་པར་དུ་བདེན་པའི་གནས་ཚུལ་གང་ཡིན་པ་དེ་ཚོ་རྒྱལ་སྤྱིའི་ཐོག་གསལ་སྟོན་ཐུབ་རྒྱུའི་རེ་བ་ཞུ་རྒྱུ་དང་། དྲ་རྒྱ་འདི་བརྒྱུད་ཉིན་རེའི་གསར་འགྱུར་ཙམ་མིན་པར་དེ་ལས་ལྷག་པའི་རྒྱ་ནག་གཞུང་གི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཆོས་དད་རང་དབང་། ཤེས་ཡོན་སོགས་ཕྱོགས་ཡོངས་ཀྱི་སྲིད་བྱུས་གང་ཅིའི་ཐོག་ཉམས་ཞིབ་གཏིང་ཟབ་གནང་པ་དེས་བོད་པའི་སྤྱི་ཚོགས་ཀྱི་ནང་བདེན་རྫུན་དང་དཀར་ནག་གང་ཡིན་དབྱེ་འབྱེད་ཐུབ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་གསལ་སྟོན་གནང་འདུག་རྒྱ་ནག་གིས་བཟོ་སྒྲིག་བྱས་པའི་བོད་ཀྱི་གློག་བརྙན་གསར་པ་ཞིག་ནང་བོད་དེ་རྒྱ་ནག་གིས་བཅིངས་འགྲོལ་བཏང་བ་ལས་བཙན་འཛུལ་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བའི་གནད་དོན་ཞིག་མིན་པ་སྟོན་ཐབས་བྱས་འདུག་བོད་ཀྱི་མཁའ་ཁྱབ་ཞེས་རྒྱ་ནག་གིས་བཟོས་པའི་བོད་སྐོར་གྱི་གློག་བརྙན་ཞིག་ཟླ་བ་འདིའི་ཚེས་13་ཉིན་རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་དུ་ཐོག་མར་བཏོན་ཡོད་པ་དང་། རིམ་བཞིན་ཨི་ཊ་ལི་དང་ཁེ་ན་ཌ་སོགས་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་སྐབས་སྟོན་ཡག་རེད་འདུག་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་གློག་བརྙན་དེ་ནི་ལྟད་མོ་བ་ཚོར་རྒྱ་ནག་གིས་བོད་བཙན་བཟུང་བྱས་པ་མིན་པར་བཅིངས་འགྲོལ་བཏང་བ་ཡིན་ཚུལ་སྟོན་ཐབས་བྱས་པའི་གློག་བརྙན་ཞིག་ཡིན་པ་ངོས་འཛིན་གནང་བཞིན་འདུག་བོད་ཀྱི་མཁའ་ཁྱབ་ཞེས་པ་དེ་འདས་པའི་དུས་སུ་ རྒྱ་ནག་གིས་བཟོས་པའི་དྲིལ་བསྒྲགས་ཀྱི་གློག་བརྙན་གཞན་དང་མི་འདྲ་བར། གློག་བརྙན་དེའི་ནང་འཁྲབ་སྟོན་བྱེད་མཁན་ཚང་མ་བོད་པ་ཡིན་པའི་སྐོར་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། དུས་ཡུན་ཆུ་ཚོད་2་ཙམ་ཡོད་པའི་གློག་བརྙན་དེའི་ནང་དོན་ནི། 1950་ཐམ་པ་ནས་80་ལོའི་བར་བསྟན་འཛིན་ཟེར་བའི་སྐུ་དྲག་ཅིག་གི་བུ་དང་ཕུར་བུ་ཟེར་བའི་བྲན་གཡོག་ཅིག་གི་ལོ་རྒྱུས་ཡིན་པ་དང་། གཙོ་བོ་བོད་སྐད་ཀྱི་ཐོག་ཡིན་པ། ཡང་རྒྱ་ཡིག་ཏུ་ཕབ་སྒྱུར་གཤམ་འཁོད་བྱས་ཡོད་པས། རིམ་བཞིན་དབྱིན་ཡིག་ཏུ་ཡང་ཕབ་སྒྱུར་བྱེད་འཆར་འདུག། གློག་བརྙན་དེའི་འཁྲབ་གཞུང་འབྲི་མཁན་གཙོ་བོ་ནི་ཨ་ལའི་ཞེས་ཕ་རྒྱ་མི་དང་མ་བོད་པ་ཡིན་པའི་རྩོམ་པ་པོ་ཞིག་རེད་འདུག་ལ། གློག་བརྙན་བཟོ་སྐྲུན་བྱེད་མཁན་རྒྱ་རིགས་རེན་ཙོང་ལུན་ཟེར་བ་ཁོང་བོད་ནང་དུ་ཟླ་བ་10་ཙམ་དུས་ཚོད་བཏང་ནས་ལོ་5་ཙམ་གྱི་གོང་ནས་བཟོས་པ་ཞིག་དང་། འགྲོ་གྲོན་ཨ་སྒོར་ས་ཡ་2་དང་ཕྱེད་ཀ་ཙམ་བཏང་ཡོད་ལུགས་འགྲེལ་བརྗོད་བྱས་བཞག། བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། ལྷན་རྒྱས་ཚོས་ཐུགས་སྣང་ཆེན་པོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ག་ལེར་བཞུགས་གོ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།